ད་ག་བ་རེད་འདི་ངོ་འགྲོ་ཤ་འདི་ངོ་རེད། ཨ་ཡ། ཟླ་བོ་ཤེས་རབ་རྒྱལ་གསུངས་དང་ན་ཆོས་སྐྱོང་དེ་ལ་དཀར་ནག་གཉིས་ཀ་བཀུག་དགོས་ཟེར་ཞེས་གསུངས། ཆོས་སྐྱོང་དེ་ལ། འདིར་ཆོས་སྐྱོང་དཀར་ནག་ཐམས་ཅད་བཀུག་པས། སྤྱིར་མགྲིན་གཅིག་རྐང་པ་ཕུར་བུ་གཟིགས་པ་ཙམ་ནས་རྒྱུད་དེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཡུམ་ཆེན་མོ་ཟེར། ཆོས་སྐྱོང་གང་ག་དཀར་ནག་དཀར་མོ་དང་ནག་པོ་གཉིས་ཀ་ཕུར་གཉིས་ཀ་བཀུག་པ་རེད། འོ་རྗེས་སང་ཁ་སང་ངས་ཅིག་ལབ་སོང་འདི་རེད། ཅི་དང་ཕུར་གདབ་བྱེད་ཡ་དེ། ཕུར་གདབ་བྱེད་དེ། གསུང་གསུང་བཞག་ཟེར། དེ་ནས་ད་རང་ག་རེ་ཟེར་སོང་། དཀར་པོ་དེ། དཀར་པོ། ཨོ་དཀར་ཕྱོགས་པ་མ་གཏོགས་ནག་པོ་ནག་ཕྱོགས་པ་ལ་གཅིག་མིན་གསུངས་སོང་། ད་དེ་ཁྱད་པར་དེ་ཚེ་ཚེ་ཡོང་དགོས་ཀྱི་རེད། གསུང་སྟངས། དཀར་ཕྱོགས་པ་དང་ནག་ཕྱོགས་པ་དེ་འཇིག་རྟེན་འདས་པ་དང་མ་འདས་པ། འདས་མ་རེད་མ་རེད། འཇིག་རྟེན་དཀར་ཕྱོགས་པ་འཇིག་རྟེན་མ་འདས་པ་རེད། འཇིག་རྟེན་མ་འདས་པ་ཡིན་པ་གཞི་བཞག་གཞི་ལ་ད་དཀར་པོ་དགེ་བ་བྱེད་པ་ལ་དགའ་མཁན་ཅིག་ཡོད་རེད། ནག་ཕྱོགས་པ་ཟེར་དུས་དགེ་བ་སྒྲུབ་མཁན་ལ་མི་དགའ་མཁན་སྡིག་པ་བྱེད་མཁན་ལ་དགའ་མཁན་དེ་ལ་ག་རེ་ཟེར་རེད། ནག་ཕྱོགས་པ། ད་མི་ད་ལྟ་འུ་ཤེས་རབ་རྒྱལ་གྱིས་གསུངས་ན་དེ་ཚོ་ཡང་ཚིག་མགྲོན་ལ་འབོད་ཁོ་ཚོ་ལ་གཏོར་མ་བཏང་བ་རེད། ཁོ་ཚོས་གསུངས་དགོས། ད་ཁྱབ་བྱེད་འདྲ་བོ་གསུངས་རེད་བ། ཁོ་ཚོ་ད་སྤུ་གུ་སྟོང་པ་བཞག་བཞག་འགྲིག་མ་རེད་ཟེར་ད་དེ་འདྲ་ཡོད་མ་བཞག་གསུངས། ད་དེ་ཆོས་སྐྱོང་15་དང་དེའི་སྐོར་ཡོང་དུས་ནང་དོན་དོན་དེ་འཇིགས་བྱེད་ངོ་བོ་སྐྱེ་དགོས་མ་རེད་ཟེར་ནི། ཆོས་སྐྱོང་དེ་15་དེ་ལ་ཕུར་གདབ་བྱེད་པའི་སྒོ་ནས་འཇིགས་བྱེད་ངོ་བོ་སྐྱེ་དགོས་ཟེར། ཨོ། དེ་དུས་ད་ཁོ་རང་ཆོས་སྐྱོང་15་དེ་ཆ་ཚང་འཇིགས་བྱེད་ངོ་བོ་སྐྱེ་ས་རེད་འགྱུར་ས་རེད་ཨ་ནི། འགྱུར་དུ་ཚར་ཡ་གང་ཡིན་ང་ཚོ་འཇིགས་བྱེད་སྐྱེ་གི་རོ་འགྱུར་ཡ་དེ་ཡོད་མ་རེད། གནས་སྐབས་དེ་ནས་མོས་པ་བྱེད་ཀྱི་རོ་ད། འཇིགས་བྱེད་ངོ་བོ་འགྱུར་སོང་ནས་མོས་པ་བྱེད་ཀྱི་རོ། དེས་ན་ཁོ་ཚོ་ཆོས་སྐྱོང་15་དེ་ཆོས་སྐྱོང་ཆོས་སྐྱོང་གི་སྐོར་ནས་ད་ཁོ་འཇིགས་བྱེད་ཁོ་རང་གི་ད་དེ་སྡིགས་ར་འགྲོ་སྒུག་ཡོད་རེད་ག་ནས་འདྲི་ཤེས། སུ་ལ། དེ་ནས་ཆོས་སྐྱོང་15་དེ་ད་ཕྱོགས་ཆ་དེ། སྡིགས་ར་ཟེར་ན་ད་ལས་བཅོལ་བའི་འདི་དཀའ་བོ་བྱེད་ཀྱི་རེད་བ་ག་རེ། བཅོམ་ལྡན་ཆོས་ སྐྱོང་དེ་ཁོ་ན་ཡི་བཅོལ་བའི་ག་རེ་ཟེར་ག་རེ་བར་ཆད་ཞིག་ཡིན་ཚོད་ཅིག་ཟ། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་པ་དེ་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་ད་གཙོ་བོ་ད་ལྟ་ང་རང་ཚོ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཁྱེར་བསྡད་པ་དེ་ག་རེ་དོན་དག་རེད་ཟེར་ན། འོག་ནས་ཡང་འཇིགས་བྱེད་ཀྱི་སྐུ་གསུམ་ལམ་ཁྱེར་སྒོམ་ཡ་དོན་དག་རེད་བ། ད་སྐུ་གསུམ་ལམ་ཁྱེར་དེ་སྐབས་དེ་ཡོད་ན་མེད་ན་སྒོམ་ཡ་དེ་དེ་རེད་བ། ད་བདག་བསྐྱེད་སྐབས་སུ་ཡིན་ཙང་དེ་སྒོམ་པ་ལ་འགལ་བའམ་བར་ཆད་ཡོད་རེད། དེ་ཚོ་ཞི་རོགས་བྱེད། དེ་ལ་ཅི་ལྟར་ད་ལྟ་ཆོས་སྐྱོང་གཏོར་མ་ཕུལ་ཚར་ནས་རང་གནས་སུ་གཤེགས་པར་གྱུར་ཏོ། རང་རང་སོ་སོའི་གནས་སུ་གཤེགས་པའི་བསམ་བློ་བཏང་ཡ་ཀྱང་ཡོད་རེད། ད་དེ་མ་ཡིན་པ་ཅིག་དེ་ག་ཉེ་འཁོར་ལ་ཚུར་བཞག་ཟིན་ནས་བཞུགས་ནས་སྲུང་བའི་བསམ་བློ་བཏང་ཡ་གཉིས་ཀ་ཡོད་རེད་ཟེར། དེ་ལ་གདམ་ག་གཉིས་ཡོང་གི་འདུག་ཡིན་ན་ད་ལྟ་ཆོ་གའི་ཚིག་བྱས་ན་ག་རེ་ཆགས་ཀྱི་རེད། རང་གནས་སུ་གཤེགས་ནས་ཨ་ནི་སྒྲུབ་པ་པོ་ལ་འགལ་བའམ་བར་ཆད་སྲུང་བ་མེད་པ་བྱེད་དགོས་རེད། འདི་རེད་ཤག་ད་བསྒྱུར་བ་དེ་ང་ཚོ་སྐད་ཅིག་གིས་འགྱུར་སོང་ཡང་མོས་པ་བྱེད་ཀྱི་རེད་མ་གཏོགས་བསྒྱུར་ཟེར་ད་ལབ་སྲིད་ཀྱི་མ་རེད་བ། ང་ཚོ་དེ་དང་གཅིག་པ་རེད། ག་རེ་ཟེར་ན་ཡི་གེ་ཤོར་བའི་ཅིག་ལས་མི་འགྲོ། དེ་ཚོ་ལ་འཇིགས་བྱེད་ལ་བཤད་ནས་ཡི་གེ་ག་འདྲ་ཞིག་ཤོར་གི་རེད། དེ་ཚོ་འཇིགས་བྱེད་ལ་བཤད་ཚར་བས་འདི་སྒྲིབ་ག་རེ་ཡོད་རེད། ཡང་ཁོ་མོས་པ་བྱེད་ཀྱི་རེད་མ་གཏོགས་ན་འཇིགས་བྱེད་ད་ལྟ་འགྱུར་ཡོད་མ་རེད། འདི་སྒྲིབ་ཆ་ཚང་ལ་བསྡད་དེ་ཟེར་བ། འདི་འདྲ་བོ་ཞིག་ཁ་སང་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ཞུ་རོགས་ལ། ཨོ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ཡོང་དུས་ལ་ནི་དང་པོ་རང་ཉིད་རྡོ་རྗེ་འཇིགས་བྱེད་ཀྱི་ངོ་བོ་སྐྱེས་བསྡད་ཡོད་རེད། སྒོམ་བཟླས་བྱེད་དུས་ད་ཡང་ཕར་སྟོང་སྦྱང་བྱས་ནས་ད་སོ་སོ་སྐྱེ་བོ་ད་ཡང་འདི་བྱེད་དགོས་རེད་ལ། ད་འདི་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་རྡོ་རྗེ་འཇིགས་བྱེད་ཀྱི་ངོ་བོ་སྐྱེ་ཡ་དང་ཡང་འདི་བྱེད་དགོས་རེད། ཨོ་དེ་ལྟར་སྐྱེ་དགོས་ཡིན་པར། དེའི་སྐྱེ་དུས་ཡང་བོད་ཡང་ལ་རང་ཉིད་སྐད་ཅིག་ཨོ་དེ་ལབ་དགོས་མ་རེད། འདི་དགོས་མ་རེད། དགོས་མ་ལབ་དགོས་མ་རེད། འཇིགས་བྱེད་བཤད་པ་ལ་ཡོད་ཚད་ཐམས་ཅད་ལབ་དགོས་མ་རེད། ཡིན་ཡང་གཙོ་བོ་དེ་བསམ་བློ་བཏང་དེ་རེད། ལབ་ན་རེད་མ་ལབ་ན་རེད། ལབ་ཡ་དེ་ང་ཚོ་གནས་སྐབས་དེ་ནས་ཚིག་དེ་ཤོར་ཟེར་དགོས་དོན་དག་དྲན་གསོ་ཐེབས་ཡ་ཆེད་དུ་འགྲོ་བ་ད་ཚིག་དེ། དེ་ཁྱོད་རང་དོ་སྣང་བྱུང་སོང་མ་བྱུང་མ་སོང་ད་ལྟ་ངས་ནི་སྔ་མ་འདི་འདྲ་ཞིག་གོ་སོང་། ད་ལྟ་རྒྱུད་སྨད་ལ་སྐད་ཅིག་གྲོང་ཁྱེར་བྱེད་ཀྱི་མ་རེད་ཟེར་གི་ནི་གོ་སོང་། བྱེད་ཀྱི་འདུག་དེ་ལྟར་འགྲིག་གི་རེད་མ་རེད་མ་རེད། སྐད་ཅིག་གྲོང་ཁྱེར་བྱེད་ཀྱི་འདུག་ཟེར་གི་མི་འདུག་དེ་ཁྱོད་རང་དོ་སྣང་མ་བྱུང་ཡིན་ས་རེད། ག་རེ་ཟེར་ན་ཁོང་ཚོ་དགོངས་པ་འདི་ཞིག་ཡོད་རེད་ས། སྐད་ཅིག་གྲོང་ཁྱེར་བྱེད་དགོས་ཡོད་མ་རེད། ག་དུས་ཡིན་ན་ལ་ལ་ཤེས་ཤེས་པ་རེད། ད་དེ་ནུས་པ་ཆེན་པོ་རེད་གསུང་དགོས་ས། ག་དུས་ཡིན་ན་ལ་ལ་ཤེས་ཤེས་པ་རེད། སྐད་ཅིག་གྲོང་ཁྱེར་བྱེད་དགོས་མ་རེད་ཟེར། སྐད་ཅིག་གྲོང་ཁྱེར་གནང་གི་ཡོད་མ་རེད། དེ་འདྲ་ཞིག་གོ་སོང་ད། གོ་སོང་། གསུངས་སོང་། ཨོ་དེ་རེད། ལས་རྒྱུ་ཤོད་གི་མ་རེད། ག་ཅི་གྲོང་ཁྱེར་ཅིག་ཡོད་ས་མ་རེད། ག་ཅི་གྲོང་ཁྱེར་ཅིག་ཡོད་ས་མ་རེད་ཟེར་གི་མ་རེད། ད་དོན་དག་ཚིག་ཤོར་གི་ཡོད་རེད་ད། ཡོད་ཡོད་པ་རེད་ཟེར་གི་རེད། ང་ཚོ་ད་ལྟ་ལ་ལ་མཚམས་བསྙེན་སྒྲུབ་བྱེད་དུས་གང་ལ། ཕར་མཚམས་དེ་མཇུག་ལ་བསྡུ་ཡོང་དུས་གང་ལ། ཐུན་བསྡུ་ཡོང་དུས་གང་ལ། ཨ་ནི་སྤྱོད་ལམ་གྱི་ལྷ་ཡི་བསམ་བཏང་གི་ཡོད་རེད། དོན་དག་དེ་རེད། ད་ཡོད་ཡོད་པ་རེད་ཟེར་ཏེ་ག་རེ་ལ། སྤྱོད་ལམ་གྱི་ལྷ། སྤྱོད་ལམ་གྱི་ལྷ་ཟེར་ནས། ཅི་བྱེད་ཞལ་དགུ་ཕྱག་གསུམ་དེ་ཚོ་གང་ག་མར་བསྡུས་བྱས། སྤྱི་རོམ་རིམ་ར་ཐུགས་ཀའི་འོང་དེ་ནི་མཇུག་དེ་ལ་ཡོད་གར་ས། དང་ར་མ་ལ་དེ་22་མཇུག་དེ་དང་། 22་སྲུང་འཁོར་དང་། མཇུག་ལ་བསྡུས་ཡོང་དུས་ལ། ཨོ་དེ་ནི་སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས། ཨོ་དེ་རེད། དེ་ལ་ག་རེ་ལྷ་ཟེར་གི་རེད། སྤྱོད་ལམ་གྱི་ལྷ། དེ་ལ་ག་རེ་ཟེར་རེད། སྤྱོད་ལམ་གྱི་ལྷ། དེ་དེ་ག་དུས་ཡིན་ན་ཡིན་བསམ་བློ་བཏང་དགོས་ཟེར་གི། ཉིན་ཉལ་ན་ཕྱི་ལོགས་འགྲོ་ན་ག་རེ་ན་དེ་འདྲ་ཞིག་ཡིན་བསམ་བསམ་བཏང་དགོས་ཟེར། དེ་ལ་ང་རྒྱལ་བཞག་དགོས་རེད་ཟེར་གི། སྤྱོད་ལམ་གྱི་ལྷ་ལ། བྱས་ཙང་སྤྱོད་ལམ་གྱི་ལྷ་ལ་ང་རྒྱལ་བཞག་ཡ་དེ་དང་སྒོས་སྐད་ཅིག་གྲོང་ཁྱེར་གཉིས་འདྲ་པོ་འདྲ་པོ་རེད་ད། སྐད་ཅིག་གྲོང་ཁྱེར་ལ་རང་ཉིད་སྐད་ཅིག་དཔལ་རྡོ་རྗེ་ཕྱག་གཉིས་ཀྱིས་གྲི་གུག་དང་ཐོད་པ་ཡོན་ཏན་ལྡན་པའི་སྐུར་བཞེངས་དགོས་ཀྱི་དེ་ག་ནི་རེད། སྤྱོད་ལམ་གྱི་ལྷ་དེ་འདྲ་པོ་རེད། འོ་དེ་ཡིན་ཙང་འདི་སྐད་ཅིག་གྲོང་ཁྱེར་ནང་གི་ཡོད་མ་རེད་ཟེར་མཁན་གསུངས་སོང་། འོ་དེ་མེད་དེ་སྐད་ཅིག་གྲོང་ཁྱེར་མེད་ཐག་ཆོད་ཚར། དེ་དེ་འདུག་མི་འདུག་ཟེར་ཁྱེད་ལ་ཡ་མི་འདུག་ད་རང་། ཨོ་ཡ། ད་ལ་ཡ་མེད་གཉིས་ཆགས་སོང་ད། ཁ་སང་གཅིག་མ་རེད། དེ་རིང་གཅིག་གཉིས། ཁ་སང་ཤབ་ད་དེ་འདྲ་བོ་ཞིག་འདུག་འདུག་བྱེད་ཀྱི་འདྲ་བོ་ཞིག་འདུག་རྒྱུད་ཐོག་པ་རྒྱུད་མེད་པ་ཞིག་འདི་ཡོད་འདུག་འཇིགས་བྱེད་བདག་བསྐྱེད་ཀྱི་བདག་འཇུག་ཅིག་ལམ་ནས་རྒྱུད་ཁྲོད་ན་འདུག་ཤབ་ད་འདུག་ཁོང་གསུངས། ཡིག་དོན་འདི་ག་རང་གི་རེད། གཅིག་པ་གཅིག་རྒྱུད་མེད་ཁ་སང་འདི་ཕྱག་རྒྱ་གཅིག་གི་འདུག་གཅིག་འདུག་གཅིག་གི་འདུག་ཁ་སང་འདི་ནང་འདུག་ཁ་སང་འདི་བཟོ་ཡོད་ཆ་ཚང་ཤབ་ད་འདུག་ཁ་སང་ངས་ལྟ་ཡིན་པ། ངས་ཀྱང་ང་རེ་ན་ཨོཾ་ཨཱཿཧྲཱིཿ་ཁ་སང་ཨོཾ་ཧྲཱིཿ་ཨཱཿཧཱུྃ་ཨུ་ཏི་ཏ་ཏ་ན་ཏུ་ཏ་ས་ར་ད་མ་ག་ག་ཀུ་མ་ར་བ་ནི་ཆ་ཚང་ནང་ངས་ཁོ་རང་གི། ཁ་ས་ཡང་། ཁ་སང་གི་ཕྱག་རྒྱ་དེ། ཚོགས་ཞིང་འདི་ཡོད། ཚོགས་ཞིང་མཆོད་པ་ལ་ཕྱག་རྒྱ་གཅིག་གཅིག་གཅིག་འགྲོ་བ་དེ་འགྲིག་གི་རེད་ཟེར་ན་ཡིག་དོན་གཅིག་མ་རེད་ལ། འདི་ཡང་གཅིག་འདུག་ཨ་ནི་ད་ན་ཡ་མ་ར་ཙ་དེ་ཡང་དང་པོ་སྒང་དེ་ལ་གཅིག་བསྐྱུར་བ་ལ་ནུབ་བྱས་ནས་བཞུགས་འདུག་ཨ་ནི་ཡ་མ་ར་ཙ་ལ་འདུག་དེ་རང་ཕེ་སྐོར་གཅིག་འདུག་སྐབས་ཐོག་ང་ཚོ་ཡ་མ་ར་ཙ་ལ་ནུབ་ཟེར་རྒྱུད་སྟོད་ནུབ་ཟེར་བ་ལ། རྒྱུད་སྨད་ཁ་ཐུག་པད་སྐོར་ཁོ་རང་ནང་ཡིན། གཅིག་འདུག་གཅིག་འདུག་ཡ་མ་ར་ཙ་ཟེར་བ། ད་དེ་དོན་དག་པད་སྐོར་ཁོ་རང་ཁ་ཐུག་ནང་བཞག་དུས་སྒང་ལ་ག་རེ་ནུབ་དེ་ཆགས་ད། ད་འདིའི་སྔོན་ལ་ཡང་ནུབ་བྱས་ནས་བཞུགས་འདུག་པད་སྐོར་འདི་ཡ་མ་ར་ཙ་མ་སྐྱོར་སྔོན་ལ་ཁ་ ཨ་ལས་དང་པོ་བྱིན་གྱིས་བརླབས། ཡ་མ་ར་ཙ་དེ་གཙོ་དེ་ཡར་ཕུལ། དེ་རང་རེད་བ། ད་དོན་དག་ཡར་ཕུལ་མཁན་དེ་ཆགས་རེད། ག་བ། ཕུལ་ཆེ། ཕུལ་ཆེ་ཕུལ་ཕུལ། འདི་རང་གཅིག་པ་ཆགས་རེད། ད་ཕྱག་རྒྱའི་སྒང་ལ་བལྟས་ཚེ་ཁྱད་པར་ཤོར་མ་གཏོགས་དོན་དག་གཅིག་པའི་རང་པ་རེད་ཀྱི་དོན་སྙིང་། འདི་རེད། ད་འདི་འགྲོ་བ་ཅིག་རེད་བ་རེད། ཆུ་ཚོད། འདི་ཚེ་དེ་ག་ཡང་འདི་ཆུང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 ་རེད། དངོས་གནས་རེད། གར་འདི་ངས་སྐད་ཆ་དྲིས། གར་འདི་བོད་ལ་འདི་འདྲས་བྱུང་རེད་ས། མདུན་དུ་ལངས་རེད་བ། ཨ་ནི་གང་ཡིན་ན་ཅི་ཡིན་དབུ་མཛད་ཡིན་ན་ག་རེ་འདུག་ཕེབས་དུས་གང་ལ་སྤྲེའུ་དམག་རིག་ནས་བརྡབ་སྐྱོན་ཤོར་རེད། དེ་ནས་བཟུང་སྟེ་སྡུག་ཏུ་བཞག་ཡ་བྱུང་རེད། ད་སྡུག་བཞག་གནང་གི་རེད། དེ་ཚེ་རྒྱུ་མཚན་ཟེར་ཆེན་པོ་གང་མ་རེད་བ། ད་དེ་སྡུག་ཏུ་བཞག་ན་ཆགས་ན་བཀའ་དྲིན་བཞག་རེད། ད་རྩ་བ་བཞག་ད་ཡང་བསྐྱར་ཆགས་ཀྱི་རེད་བ་ནི། དེ་མ་གཏོགས་དེ་ལ་ནི་འདི་ཡོད་མ་རེད། འདི་ཨིན་ཇི་མིན་འདི་བཞག་དགོས་མ་རེད། ཁོང་གསུང་གི་རེད་ས། ཨིན་ཇི་མིན་འདི་བཞག་དགོས་མ་རེད། སྤྱིར་བཏང་ལོ་རྒྱུས་དེ་འདྲ་ཞིག་རེད། ད་ལྟ་ལ་རྒྱུད་མི་སྐྱོ་བྱས། ཚོགས་འདོན་ལ་མ་གཏོགས་ཤག་ལ་ཡང་སོ་སོ་བླ་མའི་རྣལ་འབྱོར་འདྲ་བོ་སྐྱོ་དགོས་རེད་གསུངས། ཤག་ལ་འདྲ་བོ་ཅིག་སྐྱོ་ར་ཡིན་ན། བླ་མའི་རྣལ་འབྱོར་དེ་ནི་སྐྱོ་དགོས་རེད། ལ་མི་འདོན་བར་སེམས་མེད་ཡོད། ལ་རྒྱུད་ལ། ཨོ་དེ་ལྟར་རོ། སོ་སོ་ཁ་འདོན་བྱས་ན་ཁ་འདོན་གྱི་མ་བླ་མ་ཡིན་པའི་རང་སར་འབྱོར་རོ། ཁོ་ཚོ་ལ་བྱས་ན་ཡག་པོ། ཚོགས་འདོན་གནང་མ་འདུག་འདི་འདུག་སུ་རེད། ད་ཡིན་ནའང་དེ་ད་ལྟ་ལོ་རྒྱུས་དེ་འདྲས་གསུང་གི་འདུག་དེ་བདེན་པ་ཡིན་གྱི་རེད་བ། དེ་ཁོང་རང་ཚོ་ནས་རྒྱུན་དུ་གསུང་གི་རེད། ད་ལོ་རྒྱུས་དེ་ཡིན་ནའང་ད་ལྟ་ག་རེ་ཟེར་ན་ཁམ་བུ་དང་དབུ་མཛད་ཀྱི་ཡང་འདུག་བཞག་གི་རེད། ག་རེ་བྱས་ན་གང་བཞག་གི་རེད། ཁམ་བུ་དབུ་མཛད་འདུག་གི་བཞག་གི་རེད། ག་ཚོད་ངོ་ཚ་རེད་དོ། བདེན་པ་གང་ག་རྒྱལ་མི་ཚར། ཁོང་ཚོ་གཉིས་དེ་ཆགས་ཀྱི་མེད་ཡིན་ན་ག་རེ། བརྟན་པོ་ཅིག་འགྲོ་གི་ཡོད། ཧོར་ནས་མ་ཡང་པ་ག་ང་ཚོ་འགྲོ་རྒྱུ་ཆགས་ཀྱི་ཡོད། ཨ་ནི་ལགས་འདུག་སེ་རེད་གསུང་གི་འདུག་དེ་ཧ་ལས་པའི་དེ་ཚེ་མ་རེད། ཅི། འདི་ཚོ་རང་ལ་བྱེད་དགོས། བྱེད་ཀྱི་ཡོད། དེ་འདྲ་བྱེད་ཀྱི་ཡོད། དཔེ་ཆ་མཚམས་དེ་བ་ཡོད་རེད། དཔེ་ཆ་མཚམས་དེ་ལས་ལས་དེ་མ་རེད། དཔེ་ཆ་མཚམས་སྐད་ཆ་མི་འདུག་མི་འདུག་དེ་ནས་གཅིག་མཚམས་ང་ལས་ལ་ཡོད་མི་འདུག་དཔེ་ཆ་མཚམས་མི་འདུག་དེ་རེད་ས། ད་དེ་ཡིན་ན་ད་ཡིན་ས་ལ་ཧ་ལས་པ་མི་འདུག་ད་དེ་ལས་གཞན་པའི་ཡིན་ས་ཆེན་པོ་དེ་འདྲ་ཡོད་ན་ཡང་དགོས་པ་ཆེན་པོ་རེད་བ། འདི་འདྲའི་གསུང་གི་འདུག་སོང་སོང་། དེ་ངས་ཁྲིད་ཡིན། དེ་ལས་ཁྲིད་ཡིན། དེ་འདྲ་ཁྲིད། ཨོ་ཡ། དེ་ལྟར་ངོ་རེ་བྱས་ན་ང་ཁྲིད་ཡ་མ་རེད་དེ་སྐད་ཆ། མ་རེད། ག་རེ་ཟེར་རེད། འདི་རྒྱབ་ལོགས་གཅིག་གཉིས་དང་འདི་ཚོ་ཁྲིད་པར་དགའ་བ་དེ་ལ། དྲི་བ་གང་ག་ཚིག་དང་ཡག་གོ། དེ་མ་རྒྱུད་ལས་འདི་ང་ཚོ་འདི་ནི་མི་དང་བ་ལ་འོས་པ་ཡོད་དེ་ནས། ང་ཚོ་ཡི་ཁྲོད་དང་འོས་པ་ཡོད་རེད་བ། ད་དེ་ཁྲོད་དང་འོས་མ། ཡ་ཡ་ཟེར་ག་ཞིག་ད་ཆུ་ཚོད་དེ་ཚོད་ཟེར་རེད་ད། ད་ག་བ་ལས། འདི་ལུང་ཆུ་གསུམ་འདི་ཡག་པོ་ཞིག་འདུག་ད། ཁྱེད་རང་བྲིས་ཆོག་གི་འདུག་ད་ང་ཚོ་ལབ་བཞག་འདི་ཡིན་པར་ཆ་ཚང་དུ་གཏོང་རྒྱུ། པཎ་ཆེན་སྐུ་ཕྲེང་རིམ་བྱོན་གསུང་ནང་ལ་བསྐྱེད་རྫོགས་མང་པོ་ཡོད་རེད། ད་དེ་ག་ནང་ནས་ད་ལྟ་དངུལ་ཆུའི་གསུང་། ད་གང་ག་ད་ཡོད་མ་རེད། དེ་ནི་འཇིགས་བྱེད་བསྐྱེད་རྫོགས་དེ་ཡག་པོ་ཞིག་འདུག་བ། འོ་དེ་འདྲའི་དོན་དག་ལ་ང་རང་ཚོ་བཀྲ་ཤིས་ལྷུན་པོའི་ཕྱོགས་ཀྱི་ད། ང་གི་ཕྱོགས་གང་ག་ང་ཚོའི་བར་རྒྱལ་པོ་འདུག་དེ་དཔེ་གལ་ཆེན་པོ་རེད་ཤག་ཆོ་ག་གཅིག་པོ་ཡ་ཡེ་མ་ཡེ་དེ་ཅི་དེ་ནི་མཛད་རྒྱུ་པ་གྲྭ་ཚང་དེ་ནི་གང་ལ་ཡོང་གི་ད། ད་བསྐྱེད་རྫོགས་དང་འདི་ཚོ་བར་རྒྱལ་པོ་རེད་བ། ཨེ་རྒྱུ་པ་གྲྭ་ཚང་བཞག་ཚེ་ཁོང་ཐོན་གྱི་རེད། དེ་ཁ་སང་མཁན་རིན་པོ་ཆེ་ཡིན། དེ་འདྲའི་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན་བཀའ་ཆེན་གཉིས་གསུམ་གྱི་དེ་འདྲའི་རེ་རེ་འགན་ཁུར་གྱི་བསྐྱེད་རྫོགས་རེ་རེ་འགན་ཁུར་ནས་ཞུ་དག་དང་དེ་བྱས་ཡིན་ན། འགྲོ་གྲོན་ལ་མི་ཐོགས་མི་འདུག་མཁན་རིན་པོ་ཆེ་རྣམ་པ་ཐག་གཅོད་གནང་ཐུབ་ཀྱི་འདུག་ང་དེང་སང་དཔེ་ཀློག་ཞུ་ཡི་འདུག་བར་གྱི་བུ་སྦྱིན་བདག་ལ་རག་གི་རེད། དེ་ཚོ་ཁ་ཚ་པོ་རེད་ཤག་དེ་སྐད་ཆ་འདི་ཚོ་འགན་གྱི་ཁུར་ཡིན་ན། དེ་མཉམ་དུ་སློབ་སྦྱོང་ཐེབས་ཀྱི་རེད། ཞུ་དག་དང་འདི་ཚོ་ཆ་ཚང་ཀློག་དགོས་རེད། གཅིག་ཀློག་ཚེ་ཐེངས་གཉིས་གསུམ་ཀློག་དགོས་རེད། དེ་ཀློག་དུས་ག་ལ་གང་འཚམ་འདི་ནི་མཉམ་དུ་འདི་ལྟ་རེད་ག་རེད། ངག་གི་དཔེ་ཆ་སློབ་སྦྱོང་བྱས་རེད་ད། འོ་དེ་འགན་ཁུར། བཅུག་ཡ་ཕལ་ཆེར་བཅུག་ཚར་ཡོད་མ་རེད། གསུང་འབུམ་ཆ་ཚང་བཅུག་ཡོད་རེད། བཅུག་ཡོད་རེད། ད་དེ་ནི་སྐབས་ཐོག་སྐབས་ཐོག་ལེན་རྒྱུ་རེད་མ་རེད། ང་ནི་བཅུག་ཡོད་རེད། མདོ་ཆ་ཚང་བཅུག་ཡོད། མདོ་དེ་མ་ནི་ང་བཅུག་ཡོད། ཨ་ཡེ། དཔེ་མཛོད་བཙུགས། གསུང་འབུམ་དཔེ་མཛོད་ཆ་ཚང་བཙུགས་ཡོད་རེད། ད་དེ་ནི་མ་ཚན་པ་ཚན་པ་ལེན་རྒྱུ་རེད་ད། ད་མང་ཆེ་པཎ་ཆེན་ཆོས་རྒྱལ་མཚན་གྱི་རེད་ད། བསྐྱེད་རྫོགས་སྐོར་ལ་པཎ་ཆེན་རྒྱལ་མཚན་གྱི་གསང་བདེ་གསུམ་ཀ་ཡོད་རེད། ད་གསང་བ་འདུས་པ་དེ་ཡོད་པ་རེད་བ། འཇིགས་བྱེད་དེ་བདུད་འདུལ་དེ་བྱེད་པ་རེད། ཡིན་ན་ཁ་ཐུག་འགྲོ་ཆོག་ཆོག་སུ་འདྲི་ཡོད་རེད། དེ་ག་ནང་བཞིན་ག་དེ་འདི་ཡང་ཡང་ག་རེད། དེ་ཆོག་ཡོང་ཡོད། འོ་ད་མང་ཤོས་པཎ་ཆེན་ཕོ་ལྷན་ཁང་ས་ཆོས་རྒྱལ་མཚན་རེད། དེ་ནས་ད་ལྟ་པཎ་ཆེན་བསྟན་པའི་ཉི་མའི། པཎ་ཆེན་བསྟན་པའི་ཉི་མའི་ཀྱེ་རྡོར་གྱི་བསྐྱེད་རྫོགས་ཡག་པོ་ཞེ་པོ་ཅིག་འདུག་ཀྱེ་རྡོར་གྱི། ཚེ་འགོ་ང་འདི་བཙུགས་གནང་རོགས་ག་རེ། ཚེ་འགོ་ང་ལ་ཀྱེ་རྡོར་སྒྲུབ་ཆེན་བཙུགས་གནང་རོགས། ཀྱེ་རྡོར་གྱི། འོ་དེ་དཔེ་རྒྱས་པོ་འདུག་ཡག་པོ་ཞེ་པོ་འདུག་པཎ་ཆེན་སུ། བསྟན་པའི་ཉི་མ། འོ་དེ་ཚོ་གཅིག་པར་རྒྱག་ན། དེ་ན་ཡང་གཞན་ལ་མེད་གང་ས་ལེན་ཐང་གི་འདུག་ཀྱེ་རྡོར་བསྐྱེད་རྫོགས། ད་དེ་མ་ཡིན་པའི་ད་པཎ་ཆེན་ཕ་ལྷ་ཡེ་ཤེས་ན་དེ་ཤུགས་ཆེན་པོ་ཡོད་ཀྱི་རེད་ག་རེ་ད་ལྟ། པར་གཅིག་གི་འགྲེལ་བ་ཞིག་འདུག་པར་གཅིག་པར་གཅིག་ནི་ལ་གཅིག་གི་འགྲེལ་བ་ཆ་ཚང་པར་གཅིག་བྱས་དུས་འཁོར་སྐོར་ཡོད་ཀྱི་རེད། བླ་མ་མཆོད་པའི་དེ་ལ་ཆོས་ཀྱི་ཆ་ཚང་རེད། དུས་འཁོར་སྐོར་ཡོད་ཀྱི་རེད། འོ་དེ་ཚོ་ང་ཚོ་གཅིག་པར་གྱི་ཡ་བསམ་བཏང་ན་དེ་ཡག་པོ་ཡོང་གི་རེད། དེ་ཚོ་ང་ཚོ་འགན་སོང་གི་རེད་ཡིན་ཡ་ད། ད་པཎ་ཆེན་ཆོས་རྒྱལ་མཚན་འདི་ཚོས་རྒྱུད་གྲྭ་གཉིས་ནས་ག་རེ་བཏོན་འདུག་འདི་ནི་མ་ཅིའི་ཕྱིར་འདི་ལེན་ཡ་ཡོད་ཀྱི་རེད་ག་རེ། འདི་འདྲ་ས་ག་རེ་ས། འདི་གནང་རོགས་བྱས། ཨེ་ཁོ་འདི་འདི་ཚོ་ཚོ་ཆོག་ཆོག་རོགས། ང་རང་ཚོ་འདོད་པ་དང་དཔེ་གཟུགས་ཀྱི་བཟོ་བ་ནི་རྒྱབ་ཤ་དེ་ག་རང་། འོ་དེ་གཅིག་ང་ཚོ་འགན་འཁུར་དགོས་ཟེར་ད། དེ་ནས་ཡག་པོ་ཆགས་འདུག་ད། ཨོ་ཡ། གཞན་ག་ད་གོ་ཐ་སྙད་ཅིག་ལྟ་གི་ལྟ་གི་འགྲོ་གི་རེད་མ་གཏོགས་གཞན་དེ་རང་འགྲོ་གི་འདུག་ སྔགས་ཀྱི་ཐ་སྙད་གསར་པ་ཅིག་ཡོད་རེད། མདོའི་སྐབས་སུ་མེད་རེད། ཐ་སྙད་དེ་ཡར་ཡར་ཡར་འགྲོ་འགྲོ་འགྲོ་ད་བསྡད་པ་རེད། ཁ་རེ་ངས་འདི་བརླག་སོང་། ཕྲིན་ལས་ཆོས་ལ། མ་རེད་མ་རེད། དཔེ་ཆ་ཁོ་ཐོན་ཡ་མེད་མེད་ཆགས་སོང་། ག་རེ་འགག་ཡིན་ཟེར། ད་རང་འདི་ན་ནག་ཕྱོགས་པ་དེ་གྱད་དེ་མི་འདུག་ཨ། ཅི་ཅི་ཅི་ཡིན་ཟེར། ད་མི་ཤེས་རེ་ཡོད་དུ་འགྲོ་ན་ཏག་ཏག་ཡིན། བུ་ཚོ་ཚང་ལ་ལོང་ལ་ཡང་བྱེད་ཡ་མི་འདུག་ཡ། དེ་འདྲའི་ཏག་ཏག་ཏག་ཆུང་ཆུང་འདི་གི་རྩེ་རྒྱལ་ཆོས་ཆོས་ཡོད་རེད། ལ་ག་ལ་རེད་ད། ཨེ་འདུག་ཨ། ཆར་ཚོ་ཞིག་མེད། ཆར་དེ་དེ་ད་རང་ཡོང་ག་འདུག་ཨ། དེ་འདྲ་བྱས་ཁོ་ཅི་ཆ་ག་མེད། ང་ཆོག་གི་མེད་ད། འདུག་ག་མི་འདུག་ག་གསུམ་པ་ཕྲིན་ལས་སྦྱོར་བ་བཞི་པའི་ཡེ་ཤེས་གསུངས་པ། བཞིའི་ཡེ་ཤེས་གསུངས་པ། ཕྲིན་ལས་སྦྱོར་བ་དེ་མི་རྒྱ་གར་གྱི་སློབ་དཔོན་ཡེ་ཤེས་འབྱུང་གནས་ཀྱིས་དེ་གསུངས་རང་ཡིན་ས་རྒྱ་གཞུང་རང་། ཚིག་ཐུང་ཐུང་འདི་ལ། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ་ཞེས་སོགས་ཏེ། སྔོན་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྤྱིར་སེམས་ཅན་ཐམས་ཅད་དང་ཁྱད་པར་ལྷོ་ཕྱོགས་ཀྱི་གཤིན་རྗེ་འཁོར་དང་བཅས་པ་ལ་སྙིང་རྗེས་མ་བཟོད་པ། འདི་གཤིན་རྗེ་འདི་རེད་ད། ཡི་དྭགས་ཡི་ཡག་པོ་གཤིན་ཟེར་གི་འབྱོར་རོ། འོ་དེ་བཏུལ་གནང་རོགས་ད། ད་ལྟ་འཇིགས་བྱེད་དེ་འདུག་སུ། སྐུའི་རྣམ་འགྱུར་དེ་འདྲ་ཞིག་ཡོང་ཡ་དེ། ལྷོ་ཕྱོགས་གཤིན་རྗེ་ཡི་དེ་དེ་འདྲ་ཡོད་ས་རེད་བ། དེ་བཏུལ་ཡག་གི་ཆེད་དུ་ག་རེ་བྱུང་བ་རེད། འཇམ་པའི་དབྱངས་དྲག་ཏུ་ཁྲོས་ནས་འཇིགས་བྱེད་ཀྱི་རྣམ་པར་ཕེབས་སྟངས་འདུག་ཟེར་བ། ཡིན་ཙང་ཁྱད་པར་ལྷོ་ཕྱོགས་ཀྱི་གཤིན་རྗེ་འཁོར་དང་བཅས་པ་ལ་སྙིང་རྗེ། སུས། རྗེ་བཙུན་འཇམ་པའི་དབྱངས་ཀྱིས། སྙིང་རྗེས་མ་བཟོད་པར་ཤིན་ཏུ་དྲག་པོའི་ཚུལ་གྱིས་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བཞེངས་ནས་ད་ལྟ་རེད་འགྲོ་དེ། བཏུལ་བའི་ཚེ་རྗེ་བཙུན་གྱི་སྤྱན་ལམ་དུ། ད་ལྟའི་ཚེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྱན་ལམ་དུ་ནག་ཕྱོགས་ཀྱི་བདུད་རྣམས་འདུལ་བ་དང་དཀར་ཕྱོགས་ཀྱི་བསྟན་པ་སྲུང་བ་སོགས་ཅི་དང་ཅི་ཞིག་ཞིག་ཅེས་གང་བསྒོ་བ་ཐམས་ཅད་བགྱི་བར་ཏི་ཁུ་ཙི་ཁུ་ཚུ་དམ་བཅའ་བྱས་ཡོད་རེད་ཟེར། ད་དེ་རིང་བཟུང་ནས་ང་ཚོ་ཡག་པོ་བྱེད་ཀྱི་ཡིན། དམ་བཅས་པའི་ལས་ཀྱི་གཤིན་རྗེ་ནང་འཁྲུག་མ་མོ་ཙ་མུན་ཏྲི། མཁའ་འགྲོ་གཙོ་མོ། ལྷ་མོ། འབྱུང་པོ་ཆོས་སྐྱོང་། རོ་ལངས་ནི་འཁོར་གྱི་ཡི་དྭགས་ཏེ་ཕྱི་ནང་གི་ཆོས་སྐྱོང་དམ་ཚིག་ཅན་ཐམས་ཅད་ལ། བདག་ནི་རེ་བའི་སེམས་ཀྱིས་གུས་པས་འདུད་ཅིང་མཆི་བ་བདེན་སོ། ད་ལྟ་འདི་གི་རེ་བ་དེར་ཚིག་ཏུ་བོར་ལེ་ལ་ཧོ་རེ་ཤ། གང་རེ་ན་ད་ང་ཚོའི་རེ་བ་ག་རེ་བཅོལ་ལེ་རེད་ཟེར་ན། སྤྱིར་དགེ་བའི་བྱ་བ་ལ་བར་དུ་གཅོད་པ་དང་ཁྱད་པར་དུ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལམ་ཉམས་སུ་ལེན་པ་ད་བཀའ་གསུམ་པ་བ་ལེན་པ་ལ་བར་དུ་གཅོད་པ་ཐམས་ཅད་ཞི་ཞིང་མཐར་ཕྱིན་པར་མཛོད་ཅིག་ཅེས་པ་སྟེ་དེ་ལྟར་ཕྲིན་ལས་གང་བཅོལ་བ་བཞིན་མཛད་པར་ཞལ་གྱིས་བཞེས་བྱུང་སྙམ་པའི་མོས་པ་སྐྱེ་བ་རེད། འོ་འདི་རེད་ཤག་ད་བཞི་པ་ཉེས་པ་བྱང་ནས་གཤེགས་པ་ནི་ག་རེ། ཆོས་སྐྱོང་དེ་ཚོ། ཆོས་སྐྱོང་དེ་ཉེས་པ་བྱང་ནས་རང་གནས་སུ་གཤེགས་པར་གྱུར་ཟེར་དེ་རེད་བ། ནང་མགྲོན་བདུན་གྱི་དབུ་གཙུག་གི་རྡོ་རྗེ་ལྟེ་བའི་ཧཱུྃ་ཡིག་གི་མཐའ་སྐོར་དང་ཟེར། ནང་མགྲོན་བདུན་གྱི་དབུ་གཙུག་དེ་ལ་ཡ་རྡོ་རྗེ་ཞེས་པ་རེད། ད་ནི་རི་དྭགས་རྡོ་རྗེ་ཟེར་སོང་བ་འདི་རེད། རྡོ་རྗེ་དེ་ལྟེ་བ་ལ་ཡི་གེ་ཧཱུྃ་ཅིག་ཡོད་ས་རེད། ཧཱུྃ་ཡིག་གི་མཐའ་སྐོར་དང་ཆོས་སྐྱོང་རྣམས་ཀྱི་རིགས་བདག་གི་ཐུགས་ཀར། ཆོས་སྐྱོང་དེ་ཚོའི་རིགས་བདག་གི་ཐུགས་ཀ་ལ་ཡ། ཟླ་བའི་གདན་རེ་རེ་དེའི་སྟེང་དུ་ཧཱུྃ་ཡིག་གི་མཐར་ཡི་གེ་བརྒྱ་པ། ཡིག་བརྒྱ་པ་འདུག་སེ་དམིགས་པ་གཅིག་པ་འདུག་ང་རང་བསམ་བློ་མ་བཏང་བྱས། ག་རེ། དོན་མགྲོན་དེ་གྱད་ཀྱི་དབུའི་རིགས་བདག་གི་ཐུགས་ཀ་ལ་ཡི་གེ་ཧཱུྃ་ཅིག་བྱས། དེ་ལ་ཡ་མན་ཏ་གི་ཡི་གེ་དེ་འདུག་སེ་བསྐོར། འོ་འདི་བྱེད་དགོས་འདུག་ཧཱུྃ་ཡིག་གི་མཐའ་མར་ཡི་གེ་བརྒྱ་པའི་སྔགས་ཕྲེང་དཀར་པོས་བསྐོར་བ་ལས་ཡི་གེ་མདོག་དེ་སྔགས་ཡིག་བརྒྱ་པ་དེ་མདོག་དཀར་པོ་ཞིག་བསྐོར་ཡོད་ས་རེད། བདུད་རྩིའི་རྒྱུན་བབས། ནང་མགྲོན་དང་ཆོས་སྐྱོང་རྣམས་ཀྱི་ཕྱི་ནང་ཐམས་ཅད་ཁྱབ་པས། ནང་མགྲོན་དང་ཆོས་སྐྱོང་15་རོ། ཆོས་སྐྱོང་རྣམས་ཀྱི་ཕྱི་ནང་ཐམས་ཅད་ཁྱབ་པས་དེ་དག་གི་སྒོ་གསུམ་གྱི་དེ་ཚོའི་སྒོ་གསུམ་གྱི་སྡིག་སྒྲིབ་དང་རང་གི་མཆོད་རྫས་འབག་པ་དང་དམ་ཚིག་ཉམས་ཆག་དང་ཆོ་ག་བར་ཆད་སོགས་ཐུགས་དང་འགལ་བའི་བྱ་བ་ཐམས་ཅད་བྱང་བར་བསམ་ལ། ཡ་མན་ཏ་ཀ་བཞི་སྦྱོར་གྱི་གཤིན་རྗེ་གཤེད་ཀྱི་ཡི་གེ་བརྗོད། ཡ་མན་ཏ་ཀ་དེ་བཞི་སྦྱོར་གསུངས་ཤག་དེ་ནས་བཞི་སྦྱོར་ཡ་མན་ཏ་ཀ་བཞི་ལྟ་བུ་ཡོད་དེ་རང་འདྲ་བ། ཨོཾ་ཡ་མན་ཏ་ཀ་ས་མ་ཡ་མ་ནུ་བ་ལ་ཡ། ཡ་མན་ཏ་ཀ་སུ་དུ་གམ་སུ་བ་ཨན་དྲ་སྭ་སིདྡྷི་ནཻ་པཱ་ན་སརྦ་ཀརྨ་ཏུ་ཙམ་ཏུ་ཙམ་ཤྲཱི་ཡཾ་ཀུ་རུ་ཧཱུྃ་ཧ་ཧ་ཧོ། བྷ་ག་ཝན་ཡ་མན་ཏ་ཀ་མ་མེ་མ་ཛ་ཡ་མན་ཏ་ཀ་མ་མ་ཧ་བྷ་ཛ། ཡ་མན་ཏ་ཀ་བཞི་ཐོན་གྱི་འདུག་དེ་ལས་ག་རེ་ཟ། ཡ་མན་ཏ་ཀ་བཞི་སྦྱོར་གྱི་ཡིག་བརྒྱ། ཡང་དེ་ཡང་ཐོབ་ཏུ་གང་ལ་ང་ཚོ་ཐོབ་འགྲོ་ཡ་ཉེན་ཁ་འདུག་བ། ཉེན་ཁ་མེད་རེད་ཟེར་གོ། ཡ་མན་ཏ་ཀ་བཞི་ཐོབ་མི་ནི། ཡང་མི་འདུག་ག་བཞི་སྦྱོར་ཅིག་ཡོད་ཟེར། བཞི་སྦྱོར་གྱི་གཤིན་རྗེ་གཤེད་ཀྱི་ཡིག་བརྒྱ་བརྗོད། དེ་མཇུག་དེ་མ་ཉན་ཡོང་དུ་དེ་རང་རེད། མ་བྱས་ན་རྗེས་སོགས་ཀྱི་རྫོགས་པར་གསུངས། བཛྲ་མུ་ཏུ། བཛྲ་མུ་རྡོ་རྗེ་གཤེད་ཤིག་ཅེས། བཛྲ་མུ་ཟེར་བ་དེ་རྡོ་རྗེ་གཤེད་ཤིག་ཅེས་དེ་རང་རེད། ཅེས་པའི་ཕྱོགས་སྐྱོང་རྣམས་དུར་ཁྲོད་ཀྱི་མཐའ་ཙམ། ག་རེ་དུར་ཁྲོད། དཀྱིལ་འཁོར་གྱི་མཐའ་ལ་ག་རེ་ཡོད་རེད། དུར་ཁྲོད་ཡོད་རེད། འཇིགས་བྱེད་ལོ། དུར་ཁྲོད་ཀྱི་མཐའ་ཙམ་གྱི་རང་རང་གི་ཕྱོགས་མཚམས་སུ་འཁོད་ནས་བར་ཆད་སྲུང་བའི་ཚུལ་དུ་བཞུགས་པར་བསམ་མོ། ཟེར་བ་འདི་ནི་གཅིག་རང་གསུངས་བཞག་ཡང་གཅིག་ནང་ལ་གདམ་ག་འདྲ་ཡོད་གསུངས་འདུག་ད་གསུམ་པ་བདག་བསྐྱེད་ཀྱི་མཆོད་པ་བྱིན་རླབས། ད་དེ་བདག་བསྐྱེད་མཆོད་པ་བྱིན་རླབས་དེ་འགྲིག་གི་རེད། ད་དེ་ཨོཾ་ཨ་བཛྲ་མུ་ཟེར་བ་ཚོ་ཕྱག་རྒྱ་ཚོ་ལ་གང་ཡོད་མ་རེད་བ། སེ་གོལ་ཅིག་ལྟ་གི་རེད་ད། ག་རེ། ཨོཾ་ཨ་བཛྲ་མུ་ཆོས་སྐྱོང་འཁོར་བཅས་རང་ཉིད་དུ་བྱེད་དགོས། དེ་བཤད་པའི་བཤད་ཚེ་རོགས་བྱེད་དུ་བདག་ཡིན་པར་ག་རེ་རེད། ཨོཾ་ཨ་བཛྲ་མུ་ཆོས་སྐྱོང་འཁོར་བཅས་རང་ཉིད་དུ་བྱེད་པར། རང་གནས་དང་པོ་སྤྱན་དྲངས་ཟེར་ཏེ་རང་གནས་ཁོ་རང་བཤད་དགོས་ཟེར། ཨོ་དེ་རང་དེ་རང་རེད། དང་པོ་ཁོ་རང་ཕེབས་སའི་ས་ཆ་ཞིག་གཞི་ཡོད་རོ། ཨོ་དེ་རང་རང་ཅག་ཕེབས་རོགས་བྱེད། དུར་ཁྲོད་ཀྱི་མཚམས་དེ་ཡང་བཤད་དགོས་ཟེར་བ་དང་དུར་ཁྲོད་མཚམས་དེ་བ་ཞིག་ཨོ་གཉིས་འདུག་དེ་ལས་གཉིས་འདུག་རྒྱལ་པོ་རིན་པོ་ཆེ་གི་དཔའ་བོ་གཅིག་པའི་འགྲེལ་པའི་འདི་དང་པོ་ལ་ཨོ་དེ་ག་ཚོད་ཁག་གཉིས་འགྲོ་ཞིག་ཁག་གཉིས་ཐོན་གྱི་འདུག་གཅིག་ན། རང་འདི་ག་རང་བཞུགས་ནས་བར་ཆད་སྲུང་བ་གཅིག་དང་རང་གནས་སུ་གཤེགས་ནས་བར་ཆད། བར་ཆད་གཉིས། ཨོ་འདི་རེད་བཤད་དང་། ད་མཆོད་པ་བྱིན་རླབས་རིགས་རིགས་པ་གཅིག་པ་རོ། ད་བཞི་པ་རྡོར་སེམས་སྒོམ་བཟླས། སེང་ཁྲིའི་སྟེང་དུ་རང་གི་མདུན་གྱི་ནམ་མཁར་སེང་ཁྲིའི་སྟེང་དཔལ་རྡོ་རྗེ་འཇིགས་བྱེད་དཀྱིལ་འཁོར་ལམ་གྱིས་གསལ་བཏབ། ནམ་མཁའ་ལ། རྩ་བའི་བླ་མ་གཙོ་བོའི་རིགས་བདག་གི་ཚུལ་དང་བརྒྱུད་པའི་བླ་མ། གཙོ་བོའི་རིགས་བདག་ཟེར་ག་རེ་ཟེར། རྩ་བའི་བླ་མ་དེ་རྡོ་རྗེ་འཇིགས་བྱེད་ཀྱི་རིགས་བདག་ཚུལ་རྡོ་རྗེ་འཇིགས་བྱེད་འདི་རང་ཉིད་ཀྱི་བར་དབུ་ལ་འདུག་སུ་བཅུག་ནས་ཡོད་པ། རིགས་བདག་གི་ཚུལ་དང་བརྒྱུད་པའི་བླ་མ་རྣམས་ཡང་མཐོ་ཚད་གཅིག་གཅིག་སྒང་ལ་གཅིག་མཐོ་ཚད་སམ། ཡང་ན་མཐའ་སྐོར་དུ་བཞུགས་པའི་བླ་མ་དང་གཙོ་བོ་སངས་རྒྱས་དཀོན་མཆོག་ཡང་འདི་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བ་ལ་ག་རེ་དགོས་རེད། སྐྱབས་ཡུལ་གྱི་དགོས་རེད། སྐྱབས་ཡུལ་ཟེར་མ་ཐག་པ་དཀོན་མཆོག་གསུམ་སྐྱབས་སུ་འགྲོ་ཡི་སྐྱབས་ཡུལ་ཟེར་ལྟ་ཡ་དེ་རེད། སྐྱབས་ཡུལ་རྣམས་ཀྱི་རྟོགས་པའི་ཆོས་དང་རྒྱུད་ཀྱི་གླེགས་བམ་ཆོས་དཀོན་མཆོག་འཁོར་རྣམས་དགེ་འདུན་ཆོས་དཀོན་མཆོག་ཅེས་འཁོར་རྣམས་ག་རེ་འཁོར་རྣམས། དེ་འདྲ་བའི་རྩ་བརྒྱུད་ཀྱི་བླ་མ་ཡི་དམ་འཁོར་རྣམས། དེ་ནས་དགེ་འདུན་དཀོན་མཆོག་མོས། དཀོན་མཆོག་དེ་སྐྱབས་ཡུལ་དང་རང་གི་མཐའ་སྐོར་དུ་ད་ལྟ་ང་རང་ཚོ་འདི་རེད་ག་རེད། ཚེ་འདིའི་ཕ་མ་གཉིས་ཀྱིས་གཙོས་པའི་མ་གྱུར་སེམས་ཅན་ཐམས་ཅད་དེ་ནས་ངོ་བོ་ག་རེ་ཟེར་ངོ་བོ་རང་རང་གི་སྡུག་བསྔལ་མྱོང་བཞིན་པ་ལ་རྣམ་པ་མིའི་རྣམ་པ་ཞིག་ཡོད་སྙམ་མེད་པ་བྱས་དེ་རེད་བ། མར་ཤེས་སྟོན་དགོས་པ་མིའི་རྣམ་པ་ཅན་དེ་གསལ་བཏབ་ན་རང་གཞན་ཐམས་ཅད་ཀྱི་སྐྱབས་སུ་འགྲོ་བ་དེ་ནི་སྐྱབས་འགྲོ་ཞིག་འུར་ཐིག་ནས་མཉམ་དུ་ཞུགས་ཡོད་བསམ་བློ་དུ་འཁོར་ཡ་ཡོད་རེད་བ། དེ་མེད་ན་དུད་འགྲོ་ཡིན་ན་དུད་འགྲོ་རང་མི་ཡིན་ན་མི་རང་རེད། དུད་འགྲོ་དེ་ཚོ་གར་ཤོར་ཡ་ཡོད་མ་རེད། ཚིག་ཤོར་ཡ་ཡོད་མ་རེད། ད་གི་མིའི་རྣམ་པར་མངོན་ཟེར་ན་ཤོར་ཡ་ཡོད་པའི་རྣམ་པ་དེ་ཤར་ཡོང་གི་ཡོད་རེད་བ། དཀོན་མཆོག་གསུམ་ལ་རྗེས་སུ་སྐྱབས་འགྲོ་དང་སེམས་ཅན་ཐམས་ཅད་བདག་གིས་སྒྲོལ་ཞེས་སོགས་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད་ལན་གསུམ་རེ་བདུད་རྩི་འབེབས་སྦྱང་དང་བཅས་པ་ག་པ་ནས། སྐྱབས་ཡུལ་དེ་ཚོ་ནས་མར་བདུད་རྩི་བབས་ནས་སོ་སོའི་སྤྱི་གཙུག་ནས་བཞུར་ནས་ནང་ལོགས་ལ་ཐིམ་རྗེས་བདུད་རྩི་འབེབས་སྦྱང་ཟེར་ན་དེ་ཟེར་གྱི་ཡོད་རེད། རིམ་པ་ལྟར་བྱ་བ་ནི་རྟེན་གྱི་སྟོབས་སོ། ད་འདི་ནི་སྟོབས་བཞི་ཚང་བ་རེད་གསུང་དགོས་ཟེར་གསུང་ཡ་དེ་ག་རེད། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ངན་པ་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ག་རེ་ཚིག་དེ་ན། ཨོ་ད་དོན་དག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞེས་པ་ནི་ཡིག་བརྒྱ་ཚར་ཚར་བར་གྱི་དེ་སྐད་དེ་ལ་སྟོབས་བཞི་ཚང་གི་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བ་དེ་དང་། དོན་དག་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ག་རེ་ཚང་རེད། རྟེན་གྱི་སྟོབས་དེ་ཚང་རེད་ཅེས་རེད། དེ་ནས་དངོས་སུ་ཡིག་བརྒྱ་བགྲངས་ཡོང་དུས་སྒང་ལ་གཉེན་པོ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཚང་ཡོད་རེད་ཅེས་རེད། བདག་ནི་མི་ཤེས་རྨོངས་པ་ཡིས་ཟེར་དུས་འགྱོད་སེམས་སྐྱེ་ཡ་རེད་དོ། དེ་ལ་ག་རེ། རྣམ་པར་སུན་འབྱིན་པའི་སྟོབས་དེ་ཚང་ཡོད་རེད་ཅེས་རེད། ད་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཤུགས་ལ་བསྟན་པ་རེད་ཟེར་གྱི་འདུག་ཤུགས་ལ་བསྟན་པ་རེད་ཟེར་གྱི་འདུག་འོ་དེ་སྟོབས་བཞི་ཚང་ཡོད་རེད་འདུག་དེ་ནས་ཞལ་གཞུང་རང་ཐིམ་པའི་བྱིན་གྱིས་བརླབས་པར་བསམ། རང་གི་སྤྱི་བོའི་པདྨ་འདབ་མ་བརྒྱད་པའི་ལྟེ་བར་ཟླ་གདན་གྱི་དབུས་སུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཡང་། རྩེ་ལྔ་པ་ཧཱུྃ་གིས་མཚན་པ་ལས་རྡོ་རྗེ་སེམས་དཔའི་ཡབ་ཡུམ་སྐུ་མདོག་དཀར་པོ། མཐོ་གང་ཙམ། ཧཱུྃ་གིས་མཚན་པ་ལས་རྡོ་རྗེ་སེམས་དཔའ་ཡབ་ཡུམ་སྐུ་མདོག་དཀར་པོ་བཅས་ཚད་པོ་མཐོ་གང་ཙམ། འོ་དེ་འདྲ་ཡིན་ས་རེད། མཐོ་གང་ཙམ་ཞལ་གཅིག་ཕྱག་གཉིས་ཀྱིས་ཤེལ་དཀར་ལས་གྲུབ་པའི་རྡོ་རྗེ་རྩེ་ལྔ་པ། ཕྱག་གཡས་པ་ལ་ཤེལ་དཀར་གྲུབ་པའི་རྡོ་རྗེ་རྩེ་ལྔ་པ་བཞེས། གཡོན་དེ་ཡུ་བ་ཅན་གྱི་དྲིལ་བུ། ག་རེ་ཡུ་བ་ཅན། རྡོ་རྗེ་རྩེ་ལྔ་པའི་ཡུ་བ་ཅན་དྲིལ་བུ་དེ་རང་རང་དོན་དག་འདི་དེ་རེད། ག་རེ། དྲིལ་བུའི་ཡུ་བ་ཆགས་པ་འདི་ག་རེ། དྲིལ་བུའི་ཡུ་བ་འོ་དེ་རང་རེད། རྡོ་རྗེ་རྩེ་ལྔ་པ་གཡོན་ཏེ་ཡུ་བ་ཅན་གྱི་དྲིལ་བུ་འཛིན་ཅིང་། ཡུམ་གྱིས་ཡང་རྡོ་རྗེ་སེམས་དཔའི་ཡུམ་གྱིས་གཡས་དྲིལ་བུ་དང་གཡོན་ཐོད་པ་འཛིན་པ། མངོན་རྟོགས་ལྟར་བསྐྱེད། ད་དེ་མངོན་རྟོགས་ལྟར་ཟེར་ཏེ། ཆོ་གའི་གཞུང་ན་ཡོད་པ་དེ་ག་ནོ། འོ་དེ་ལ་རྡོ་རྗེ་སེམས་དཔའི་མངོན་རྟོགས་ཟེར་གྱི་རོ། ཡང་ན་བདག་བསྐྱེད་ཀྱི་མངོན་རྟོགས་ན་ཡོད་ན་བཞིན་བསྐྱེད་དུ་ཟེར་ཡ་ཞིག་དེ་ལ་ཡེ་ཤེས་པ་བཅུག་འདིའི་སྐབས་ཛཿ་ཧཱུྃ་བཾ་བརྗོད་པ་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན། ད་ནི་དུས་རྒྱུན་ཛཿ་ཧཱུྃ་བཾ་ཡོད་རོ། ཡོད་རོ། འོ་དེ་རེད། དེ་ལུགས་སུ་རེད། ཛཿ་ཧཱུྃ་བཾ་ཟེར་མཁན་དེ་དཀའ་ལས་ཡི་གེ་ལ་བསྒྱུར་ན་ཡག་པོ་རེད། ཛཿ་ཟེར་དུས་ཡེ་ཤེས་པ་དེ་ད་ནི་དམ་ཚིག་པ་ང་རང་ཚོ་དམ་ཚིག་པ་བཤད་བསྡད་ཡོད་ན། ཡེ་ཤེས་པའི་དེ་གཙུག་ཏུ་སླེབས་པ་རེད། ཛཿ་ཟེར་དུས། ཧཱུྃ་ཟེར་དུས་མར་ཐིམ་པ་རེད། ག་རེ། ཡེ་ཤེས་པ་ལ། དམ་ཚིག་པ་ལ་ཡེ་ཤེས་པ་དེ་མར་ཐིམ། ད་ལྟ་ཡར་མེད་དུ་འགྲོ་ཡོད་མ་རེད། ཧཱུྃ་ཟེར་དུས་མར་ཐིམ། ང་ཚོ་ཅ་ལག་དང་ང་ཚོ་གཅིག་ནང་ལོགས་ལ་གཅིག་རྡོ་རྗེ་གཙུག་ཏུ་སོང་བའི་ཆ་རེད་བ། ཧཱུྃ། བཾ་ཟེར་དུས་ཡར་མེད་དུ་གྱུར་རེད། ག་རེ་དང་ག་རེ་གཉིས། ཡེ་ཤེས་པ་དང་དམ་ཚིག་གཉིས་ཀྱི་དཔེ་དེ་ཡར་མེད་དུ་གྱུར། ཧོ་ཟེར་དུས་བརྟན་པར་བྱས་པ་རེད། བརྟན་པར་ཟེར་ན། ད་མི་ཤིགས་པ་ཟེར་བ་རེད། ག་རེ་ཟེར་ན་ཡེ་ཤེས་པ་དམ་ཚིག་པ་གཉིས་པས་བརྟན་པོ། ངོ་ཡར་མེད་བརྟན་པར་གྱུར་སོང་ཟེར་མོ་དེ། ཆོ་ག་གང་ག་ལེན་དགོས་རོགས། དེ་ན་ཅི་ན་ཅི་བྱ། ཛཿ་ཟེར་དུས་ག་རེ། ཡེ་ཤེས་པ་དེ་སྤྱན་དྲངས་ནས་སོ་དམ་ཚིག་པའི་སྤྱི་བོར་སླེབས། ཧཱུྃ་ཟེར་དུས་མར་ཡེ་ཤེས་པ་དམ་ཚིག་པ་ལ་མར་ཐིམ། ཐིམ་ནས་ད་ལྟ་ཡར་མེད་དུ་གྱུར་ཡོད་རེད་ན་དེ་གྱུར་ཡོད་མ་རེད། བཾ་ཟེར་དུས་ངོ་ཡར་མེད་དུ་གྱུར། ཧོ་ཟེར་དུས་བརྟན་པར་བྱས་སོང་སྙམ་པའི་འོ་དེ་སུ་རེད། ཛཿ་ཧཱུྃ་བཾ་བརྗོད་པ་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན། ཛཿ་ཧཱུྃ་བཾ་དངོས་སུ་མི་འདུག་ཆོ་གའི་ཚིག་དེ་ན་ཛཿ་ཧཱུྃ་བཾ་དངོས་སུ་མི་འདུག་མི་འདུག་མི་འདུག་མ་བྱས་ཙང་མི་འདུག་ཡེ་ཤེས་པ་སྤྱན་དྲངས་གཉིས་སུ་མེད་པ་ཡིན། སླར་ཡང་ཐུགས་ཀའི་འོད་ཟེར་འཕྲོས། མི་འདུག་རང་འདྲའི་ཡེ་ཤེས་པ་སྤྱན་དྲངས་གཉིས་སུ་མེད་པ་ཡིན། སླར་ཡང་ཐུགས་ཀའི་འོད་ཟེར་འཕྲོས། ཡིན་ན་དེའི་ལི་ཟེར་འགྲོ། འདིའི་སྐབས་ཛཿ་ཧཱུྃ་བཾ་བརྗོད་པ་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་གསུངས་འདུག་ད་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་བྱས་ན་འདི་ལབ་དགོས་ས་རེད། ད་དུས་རྒྱུན་ཆ་ལ་ནི་མེད་ན། དོན་དག་ཏུ་མེད་པ་ནི་བྱེད་དགོས་ཀྱི་རེད། ཡེ་ཤེས་པའི་སྤྱན་དྲངས་བསྟིམ་ཚར་དུས་གང་ལ་ཛཿ་ཧཱུྃ་བཾ་དངོས་སུ་ཡོད་ན་རེད་མེད་ན་རེད། དམ་ཚིག་པ་དང་ཡེ་ཤེས་པ་གཉིས་ངོ་ཡར་མེད་དུ་འགྱུར་བ་དེ་མེད་པ་བྱེད་དགོས་ཀྱི་རེད། ད་དོན་དག་དེ་སོ་སོར་ཐིམ་ཡ་མ་རེད་ད། ཡེ་ཡིག་ག་རེ། མདུན་དུ་མར་ས་འདི་ལྟར་བསྡད་ཡོད་རེད་བ། རྡོ་རྗེ་སེམས་དཔའ་ཡབ་ཡུམ་གྱིས་དེ་ལ་མར་ཐིམ་འགྱུར་རེད་བ། དབང་བསྐུར་ནས་མི་བསྐྱོད་པ་སྤྲུལ་སྐུའི་རྣམ་པ་ཅན་གྱིས་ཟིན་འགྲོ་བ་མི་བསྐྱོད་སྤྲུལ་སྐུའི་རྣམ་རྒྱས་འདེབས་བྱས་ལ། ཡབ་ཀྱི་ཐུགས་ཀར་ཀུན་རྫོབ་བྱང་ཆུབ་ཀྱི་སེམས་མཚོན་པའི་ཟླ་བའི། ད་ཡབ་ཀྱི་ཐུགས་ཀ་ལ་བྱང་ཆུབ་ཀྱི་སེམས་མཚོན་པའི་ཟླ་བའི་དཀྱིལ་འཁོར་གྱིས་བྱས། དབུས་སུ་དོན་དམ་བྱང་ཆུབ་སེམས་མཚོན་པའི་དེའི་དཀྱིལ་དེ་ལ་ག་རེ། ཧཱུྃ་ཡིག་དཀར་པོ་བྱས། དེའི་མཐར་རྡོ་རྗེ་སེམས་དཔའི་སྔགས་ཕྲེང་དེ་བཀོད་མ་གཡས་སྐོར་ལ། སྔགས་ཕྲེང་གཡས་སྐོར་དུ་མར་ལངས་དགོས། སྔགས་ཕྲེང་དཀར་པོ་གཡས་སྐོར་དུ་འཁོར་བར་བསམ་ལ། རང་འཇིགས་བྱེད་ཀྱི་ང་རྒྱལ་ལས། ཅུང་ཟད་ལྷོད་ནས་རེ་སླེབས་སོང་ད་ག་རེ། དང་པོ་སོ་སོ་ག་རེ། རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པའི་ང་རྒྱལ་གྱིས་འཛིན་ཡོད་རེད་བ། དེ་ལས་ཅུང་ཟད་ལྷོད་ནས་སྙིང་གར་ཟླ་གདན་ལ། སྙིང་གའི་ཟླ་གདན་ལ། ཧཱུྃ་ཡིག་དཀར་པོ་བཞིའི་བསམ་བློ་དང་སུའི་སྙིང་གའི། རང་སྙིང་གི། སྙིང་གའི་ཧཱུྃ་ཡིག་དཀར་པོ་གནས་པ་ལ་རང་གཞན་གྱི་སྡིག་སྒྲིབ་ཐམས་ཅད་བསྟིམ། རང་དང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་དེ་ཧཱུྃ་ཡིག་དེ་ལ་ཕར་བསྟིམ། མོག་མོག་པོར་སོང་བས། སོང་བར་བསམ་པའམ་འདོད་པ་སྙིང་གར་བཞག་པ། མོག་མོག་པོར་སོང་བར་བསམ་པའམ་ཡང་ན་སྙིང་གར་བཞག་པར་བྱ་གསུངས་པ་ལྟར། ཧཱུྃ་གི་ཐིག་ལེའི་ནང་དུ་ཧཱུྃ་གི་མགོ་ལ་གར་དེ་ཡོད་རེད་བ། ཀླད་ཀོར་ཞིག་དེའི་ནང་དུ། ཟླ་གདན་ལ། དེའི་ནང་དུ་ཡང་ཟླ་གདན་ལ་རང་ཉིད་མཐའ་སྐོར་དུ་ཕ་མ་སེམས་ཅན་རྣམས་གསལ་བཏབ་ནས། འོ་དེ་རེད། ད་ང་ཚང་འཇམ་དཔལ་གྱི་ཡོད་ཟེར་སོང་འདི་རེད། འདི་དེ་ཚོ་འདི་བསམ་བློ་འཁོར་ཁག་པོ་རེད་འདུག་དང་པོ་ག་རེ་ཆགས་སོང་། དང་པོ་རང་ཉིད་རྡོ་རྗེ་འཇིགས་བྱེད་ང་རྒྱལ་གྱིས་ཡོད་པར་བྱེད། ད་འདི་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡོང་དུས་ག་རེ་ཆགས་སོང་། ང་རྒྱལ་དེ་ཅུང་ཟད། ཅུང་ཟད་ལྷོད་ནས་ཟེར་གི་ཟེར་དུས་སྒང་ལ་ང་རྒྱལ་དེ་དཔེ་དེ་མེད་པར་བྱ་ཟེར་གྱི་ཡོད་རེད་པས། ག་རེ་ཟེར་གི། དེ་ཏོག་ཙམ་རྙོག་དྲ་འདུག་ཨ། ཤུགས་ཆུང་རུ་བཏང་། ཡོད་ཡོད་རོ། ཡོད་ཡོད། དེ་ཡང་ཉིས་བརྒྱ་དགོས་ཡ་འདུག་ལ། ཅུང་ཟད་ལྷོད་ནས་ལ་ནི་ཏོག་ཙམ་ཡར་མེད་པ་བཟོ་ལ་ཡང་དགོས་ཡ་འདུག་ཅུང་ཟད་ལ་དེ་ཡང་ཏོག་ཙམ་དུས་ཚོད་ཏོག་ཙམ་དུས་ཚོད་ལ་བྱས་ན། ཅུང་ཟད་ང་རྒྱལ་ལྷོད། དེ། རྒན་ལགས། རྒན་ལགས་འོ་དེ་ག་ཚོད་ང་ཚོ་དཔེ་འཇིགས་བྱེད་ཡིན་ང་དེ་དཔེ་མེད་པ་བཟོ་དགོས་རེད་འདུག་ཟེར་ན། དཔེ་མེད་པ་དེ་བཟོ་ཡ་ཡོད་མ་རེད། ཨ་ནི་ང་རྒྱལ་ནི་ག་ཟ་སྣང་མེད་པ་ང་རྒྱལ་དེ་ཟ་སྣང་གཡོ་བ་བྱེད། ང་རྒྱལ་གྱིས་བཅག་པ། ང་རྒྱལ་མེད་པ་བྱེད། ཟ་སྣང་གཡོ་བ་བྱེད། སོ་སོ་སྙིང་རྗེ། ད་དུང་དེ་ལ་འཇིགས་བྱེད། ཡིན་སྙམ་པའི་ད་ཟ། སོ་ལ་འཇིགས་བྱེད་སྣང་བ་དེ་ཡོད་རེད་བ། ང་ད་རང་ཉིད་དེ་འཇིགས་བྱེད་ཡིན་སྙམ་པའི་ང་རྒྱལ་འཛིན་སོང་ན་ནི། ད་དེ་སྡིག་སྒྲིབ་བྱ་ཡོད་སོ་སོ་ཉིད་བཞག་པ་ཡིན། གང་ཟག་རང་ཉིད་ཐ་མལ་པ་ཅིག་དཔེར་ན་སྙིང་རྗེའི་སྟེང་དུ་ཡང་གང་ཟག་ཐ་མལ་པ་དེ་རེད་དེ་འོ་དེ་རེད་མོ་ག་ཁོང་གི་ནང་དུ་འོ་དེ་རེད་དེ། ཨ་ལ་དང་པོ་དེ་ཡ་ད་དེ་ནི་མ་འགྲོ་དང་། འདོད་པ་སྙིང་གར་བཞག་པར་བྱ་གསུངས་པ་ལྟར་ཧཱུྃ་གི་ཐིག་ལེའི་ནང་དུ་ཟླ་གདན་ལ་དེ་རེད། ད་གཉིས་པ་དེ་རང་ཉིད་ཀྱི་མཐའ་སྐོར་དུ་རེད་བ། ཧཱུྃ་གི་ཐིག་ལེའི་ནང་དུ་ཟླ་གདན་ལ་རང་ཉིད་མཐའ་སྐོར་དུ་ཕ་མ་སེམས་ཅན་རྣམས་གསལ་བཏབ་ནས་ངར་བྱེད་ཀྱི་ཉེས་པ་ལ་ཟེར་དུས། ཧཱུྃ་གི་ཐིག་ལེའི་ནང་དུ་ག་རེ་ཡོད་རེད། ཟླ་གདན་ཅིག་བྱས། རང་ཉིད་མཐའ་སྐོར་དུ་ཟེར་ག་རེ་ཆགས་རེད། དེའི་ནང་དུ་རང་ཉིད་ཐ་མལ་པའི་ཚུལ་དུ་ཡོད་པ་བྱས། དེའི་མཐའ་སྐོར་དུ་ཕ་མ་སེམས་ཅན་རྣམས་གསལ་བཏབ་ནས་ངར་བྱེད་ཀྱི་ཉེས་པ་ལ་དུག་ཟོས་པ་ལྟ་བུའི་འགྱོད་པ་རྣམས་སུན་འབྱིན་པའི་སྟོབས་ཞེས། ད་རྣམ་པ་སུན་འབྱིན་པའི་སྟོབས་ཡོང་སྟངས་མ་རེད་བ། འདུག་ཟེར་རེད་འགྲོ། ད་དེ་ཡིན་གྱི་རེད། འཇིགས་བྱེད་ང་རྒྱལ་བཞག་དེ་ན་འདི་ཞེ་དྲག་ལས་ཀྱི་མེད་ཡིན་གྱི་རེད་བ། ག་རེ་རང་ཉིད་ག་རེ་ཡིན་སྙམ་པ། ཕྱོགས་གཅིག་ནས་དཀྱིལ་དེ་ལ་ཐ་མལ་ལ་རྣམ་པ་བསམ་བློ་བཏང་བ་རེད་བ། དེ་སླེབས་ཐུབ་ཀྱི་མེད་ཡིན་པ་རེད་བ། ད་ལྟ་འདི་འདུག་ཨ། ཁ་སང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ་ལབ་ར་ལ། ད་ལྟ་བདག་འཇུག་བླང་ཡ་ཡིན་ན་བདག་ལ་མངོན་པར་དབང་བསྐུར་དུ་གསོལ་ལབ་པ་རེད། བདག་འཇུག་སྐད་ཆ་མ་རེད་ད། ང་འཁྲུལ་ཤག་འདི། བདག་བསྐྱེད་ཡིན་ན་བདག་ལ་དབང་བསྐུར་དུ་གསོལ། བདག་བསྐྱེད་སྐབས་ལ། ད་མདུན་བསྐྱེད་ཡིན་ན་འདི་ལ་མངོན་པར་དབང་བསྐུར་དུ་གསོལ། མདུན་ལ་བསྐྱེད་པའི་ལྷ་ག་རེ་ཡིན་ན། ད་བདག་འཇུག་ངོ་ཐ་མི་དད་ཡིན་ན་མངོན་པར་དབང་བསྐུར་དུ་གསོལ། བདག་ཡང་ལབ་ཀྱི་མ་རེད། འདི་ཡང་ལབ་ཀྱི་མ་རེད། དཔེར་ན་འཇིགས་བྱེད་བདག་འཇུག་བླངས་ཡིན་ན་བདག་འཇུག་ངོ་ཐ་མི་ཆགས་ཡོད་རེད། ངོ་ཐ་མི་དད། དེའི་སྐབས་སུ་ག་རེ་སྐྱོར་བ་ཟེར་ན། མངོན་པར་དབང་བསྐུར་དུ་གསོལ། བདག་ཟེར་གྱི་མ་རེད། མངོན་པར་དབང་བསྐུར་དུ་གསོལ། ག་རེ། མངོན་པར་དབང་བསྐུར་དུ་གསོལ་ལབ་ཡ་དེ་བདག་བདག་འཇུག་ངོ་གཅིག་པ་ཡིན་ན་མངོན་པར་དབང་བསྐུར་དུ་གསོལ། འདི་ལ་བྱ་བ། འདི་ལ་མངོན་པར་དབང་བསྐུར། འདི་ལ་ཟེར་ནི་མ་རེད། བདག་འཇུག་ངོ་ཐ་དད་ན་འདི་ལ་མངོན་པར་དབང་། དཔེར་ན་འདུག་ཟེར་རེད་ད། རྡོ་རྗེ་འཇིགས་བྱེད་ལྟ་བུ་བདག་མདུན་ངོ་ཐ་མི་དད་འཇུག་པའང་གཅིག་པ་ཡིན་ཟེར་གྱི་ཡོད་རེད། བདག་མདུན་ངོ་ཐ་མི་དད་ཀྱི་འཇུག་པ་གཅིག་པ་ཡིན་མཁན། བདག་མདུན་ངོ་ཐ་མི་དད་ཀྱི་འཇུག་པ་ཐ་དད་ཡིན་མཁན། བདག་མདུན་ཡང་ངོ་ཐ་དད་འཇུག་པ་ཡང་ཐ་དད། འོ་རིགས་གསུམ་ཡོད་རེད། འཇིགས་བྱེད་དེ་གར་བདག་མདུན་ངོ་ཐ་མི་དད། འཇུག་པ་གཅིག་པ། བདག་བསྐྱེད་སྐྱོར་བ་ལ་ལོགས་སུ་ཡང་འཇིགས་བྱེད་ལ་མདུན་བསྐྱེད་སུ་སྐྱོར་ཡ་ཡོད་མ་རེད། དེ་ཚར་མི་ཚར་རེད། ཁོ་བསམ་བློ་བཏང་སྟངས་རེད། བདག་མདུན་ངོ་ཐ་མི་དད་བཤད་ནས་འགྲོ་དགོས་རེད། ཉམས་རྟོགས་ཉམས་རྟོགས། ད་དེ་ནི་གསང་བ་འདུས་པ་འདུས་པ་ལྟ་བུ་ལ་བདག་མདུན་ངོ་ཐ་མི་དད་རེད། ཡིན་ན་ཡང་འཇུག་པ་ཐ་དད་རེད། ངོ་ཐ་མི་དད་འཇུག་པ་ཐ་དད་ཟེར་ན་ག་རེ་ཟེར་བ་ཟེར་ན། བདག་བསྐྱེད་ཁོ་རང་ཆ་ཚང་གི་འདོན་འགྲོ་བ་རེད། ཡང་མདུན་བསྐྱེད་བཤད་ཡོང་དུས་གང་ལ་རང་ཉིད་དེ་བཤད་ཡོད་ག་རེ་ཟེར། རང་ཉིད་ཡོད་མདུན་བསྐྱེད་ལ་བཤད་དེ་ལ་ག་རེ། བདག་མདུན་ངོ་ཐ་མི་དད་འཇུག་པ་ཐ་དད། འོ་ད་དེ་ནས་བདེ་མཆོག་དེ་བདག་མདུན་ངོ་བོ་ཐ་དད་རེད། འཇུག་པ་ཐ་དད་རེད། བདེ་མཆོག་ལ་བདག་མདུན་ངོ་བོ་ཐ་དད་རེད། འཇུག་པ་ཐ་དད་རེད། ད་དེ་ཡིན་ཙང་བདེ་མཆོག་ལྟ་བུ་ལ་མདུན་བསྐྱེད་བཤད་ཡོང་དུས་གང་ལ་འདི་ལ་མངོན་པར་དབང་བསྐུར་དུ་གསོལ་ཟེར་དགོས་ཡོད། ད་ལྟ་འཇིགས་བྱེད་སྐབས་སུ་བདག་འཇུག་ལ་དེ་འདྲའི་ལང་གི་ཡིན་ན་བདག་བསྐྱེད་མདུན་བསྐྱེད་གཉིས་ཀ་འཇུག་པ་གཅིག་འགྲོ་དགོས་པ་རེད། དེ་ཡིན་ཙང་ག་རེ་མངོན་པར་དབང་བསྐུར་དུ་གསོལ། ད་དེ་ནས་བདག་བསྐྱེད་རྐྱང་པ། ད་བདེ་མཆོག་ལྟ་བུ་ལ་བདག་བསྐྱེད་རྐྱང་པ་ཡིན་ན་དེ་ནས་འདི་ལ་མངོན་པར་བདག་ལ་མངོན་པར་དབང་བསྐུར་དུ་གསོལ། འོ་དེ་ཁྱད་པར་ཡོད་རེད་ཟེར་གི། དེ་ག་རེ་ཁྱེད་ག་རེ་ཟེར། ད་ལྟ་འདི་ནང་ལ་དེ་བཞིན་གཤེགས་པ་ཐམས་ཅད་འདི་ལ་མངོན་པར་དབང་བསྐུར་དུ་གསོལ་ལབ་འདུག་ག་གི་ན། དེ་རང་ཁོ་རང་ལ། འཇིགས་བྱེད་ལ་ཆོ་ག་ཚིག་ཆོ་ག་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས། རྡོ་རྗེ་སེམས་དཔའི་སྒོམ་བཟླས་ལབ་ཀྱི་རེད་བ། འདི་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་བཤད་ཡ་རེད་མ་གཏོགས་སོ་སོ་རྡོ་རྗེ་སེམས་དཔའ་ལ་བཤད་པ་མ་རེད་བ། གང་ཟེར། འདི་ལ་མངོན་པར་དབང་བསྐུར་དུ་གསོལ་ཟེར་འདི་འདྲ་བཞུགས་ས་དེ། དེའི་རྡོ་རྗེ་སེམས་དཔའ་མདུན་ནས་རྡོ་རྗེ་སེམས་དཔའ་བཤད་བྱ་བ་དེ། སྤྱི་གཙུག་རྡོ་རྗེ་སེམས་དཔའ་བཤད་ཟེར་བ་འདི་ལ་དབང་བསྐུར་ཟེར་ང་རང་ཚོ་ལ་དབང་བསྐུར་མ་རེད་བ། འོ་དེ་ཡང་འདི་ལས་གཞན་དག་རྡོ་རྗེ་སེམས་དཔའ་ལ་དབང་བསྐུར་དུ་གསོལ་ཟེར་ང་ཚོ་སུ་ལ་གསོལ་བ་བཏབ་དགོས་ད། དབང་གི་ལྷ་ལ། དབང་ལྷ་ཟུར་དུ་དྲན་གྱི་རེད་བ་ནི། འདི་ཡང་གཞན་ལ། ད་ལྟ་འདི་རྡོ་རྗེ་སེམས་དཔའ་ལ་དབང་བསྐུར་དུ་གསོལ་ཟེར་དེ་བཞིན་གཤེགས་པ་རྣམས་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ་ཟེར། དེ་བཞིན་གཤེགས་པ་རྣམ་པར་རིག་པའི་དེ་བཞིན་གཤེགས་པ་རྣམས་ལ་གསོལ་བ་བཏབ་པ་རེད་བ། འདི་ལ་མངོན་པར་འདི་སུ། རྡོ་རྗེ་སེམས་དཔའ་འདི་ལ་དབང་བསྐུར་གསོལ་ཟེར་དུས་སོ་སོ་རྡོ་རྗེ་སེམས་དཔའ་ལ་བཤད་ཡོད་རེད་ནི། བཤད་ཡོད་མ་རེད། འོ་དེ་རེད་བ་དེ་ནི། ད་ལྟ་ན་ང་ཚོའི་གསང་བ་འདུས་པ་ཡིན་ནའང་ར་བདེ་མཆོག་ཡིན་ནའང་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་དགོས་རེད་བ་གཅིག་པ་ལ། ཨང་བྱེད་དགོས་རེད། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་དུས་ད་འདི་ལ་མངོན་པར་དབང་བསྐུར་དུ་གསོལ་དེ་རང་རེད། ཨོ་འདི་རང་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་ལ་ལབ་རྒྱུ་མ་གཏོགས་ཡོད་མ་རེད། ད་སོ་སོ་རྡོ་རྗེ་སེམས་དཔའ་ལ་བཤད་ཀྱི་ཡིན་ན་ནི་བདག་ལ་མངོན་པར་དབང་བསྐུར་ཟེར་ཟེར་བ་རེད། ད་ཁྱོད་རང་མ་འོངས་པ་ན་ཡང་འདིའི་མི་ལ་རྡོ་རྗེ་སེམས་དཔའི་རྗེས་གནང་དང་དེ་ནས་ནང་དང་པོ་རྡོ་རྗེ་སེམས་དཔའི་བདག་བསྐྱེད་དེ་ཞིག་སྒོམ་དགོས་རེད་བ། འོ་དེ་དུས་ག་རེ་ཟེར་ན། བདག་ལ་མངོན་པར་དབང་བསྐུར་གསོལ། མཇུག་དེ་ལ་བསྒྲུབ་བྱ་འཛིན་ཡང་མདུན་བསྐྱེད་བྱེད་དེ་ལ་འདི་ལ་མངོན་པར། འོ་དེ་གསལ་པོ་ཆགས་སོང་། དེ་ན་ད་དེ་དེ་ན་ད་དེ་རྡོ་རྗེ་སེམས་དཔའི་སྒོ་དེ་དབང་ལ་སྤྱན་དྲངས་ནས་སྤྱི་བོའི་རྡོ་རྗེ་སེམས་དཔའ་དེ་ལ་དབང་བསྐུར་དགོས་རེད། དེ་དབང་བསྐུར་དུས་དཔེར་ན། འདི་ཡང་སྤྱི་བོའི་རྡོ་རྗེ་སེམས་དཔའ་དེ་ལ་དབང་བསྐུར་ནས་ནི་དེ་རེས་རྡོ་རྗེ་སེམས་དཔའ་དེ་ལ་ནད་གདོན་སྡིག་སྒྲིབ་ཐམས་ཅད་དག་པའི་བསམ་པ་ཞིག་ང་ཚོ་སླེབས་ཐུབ་མི་འདུག་སྤྱི་བོའི་རྡོ་རྗེ་སེམས་སྤྱི་བོའི་དོན་དུ་རྡོ་རྗེ་སེམས་དཔའ་ཞིག་གསལ་བཏབ་ཡོང་། ད་དབང་ལ་ནི་སྤྱི་བོའི་རྡོ་རྗེ་སེམས་དཔའ་དེ་ལ་དབང་བསྐུར་ནས་ད་ཁོའི་དོན་དུ་དཔེར་ན་ཨ་ནི་དབང་བསྐུར་ཡོང་དུས་ནད་གདོན་སྡིག་སྒྲིབ་ཐམས་ཅད་ཨ་ནི་སྤྱི་བོའི་རྡོ་རྗེ་སེམས་དཔའི་སྟེང་ནས་ནད་གདོན་སྡིག་སྒྲིབ་ཐམས་ཅད་དག་པའི་བསམ་པ་ཡང་བཏང་ཡོང་དུས། རེད། སླེབས་ཀྱི་མི་འདུག་ད་དོན་དག་འདི་ཡིན་གྱི་རེད་བར་ས། རྡོ་རྗེ་སེམས་དཔའ་ལ་སྡིག་སྒྲིབ་ནི་ཡོད་མ་རེད། ག་རེ་ད་རེད། དེ་བསམ་བློ་བཏང་ཡོད་ཀྱི་རེད། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་རྡོ་རྗེ་སེམས་དཔའི་ཕར་འདི་གནང་བྱེད་ག་རེ། བཞེས་བྱེད་པ་རེད་ག་རེ། གཏོང་ལེན། གཏོང་ལེན་བྱེད། འོ་དེ་འདྲ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་གྱི། དེ་ང་ཚོ་ད་ཡོང་གི་མ་རེད་བ་ནི། ད་རང་དེ་གཅིག་པ་རེད། ང་ཚོ་འཇིགས་བྱེད་ང་རྒྱལ་ཤུགས་ཆེན་པོ་བཞག་སོང་ན། ཨ་ནི་ཕྱོགས་གཅིག་ནས་ག་རེ་བྱེད་དགོས་ཟེར་ན། ཐ་མལ་པའི་སྣང་བ་འདི་ཤར་ཐུབ་ཀྱི་མ་རེད། འདི་གཅིག་པ་ནི་ལྟ་གི་རེད། འོ་དེ་སེམས་ཅན་འདྲ་མི་འདྲ་བ་ཡིན་གྱི་རེད། ད་རང་འདི་ན་འདི་ན་ཅིག་སླེབས་སོང་ག་རེ། ཆོས་སྐྱོང་སྐོར་ཅིག་སླེབས་མ་སོང་། འདི་འདྲ་སླེབས་སོང་། འདི་བཞག་རིང་མི་འདུག་མ་རེད། ཡོད་པ་རེད། འོ་འདི་བཞག།